ལྟ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་མ་གཉིས་ལ་དབྱིན་ཡུལ་དུ་མཛད་འཕྲིན་རྒྱ་ཆེན་པོ་བསྐྱངས་པའི་སྐོར་ལ་བགྲོ་གླེང་བྱེད་རྒྱུ་དང་། དེ་རིང་གི་བརྗོད་གཞི་གཉིས་པ་དེ་བཀའ་མོལ་གནང་མཁན་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་བཅའ་སྡོད་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་དོན་གཅོད་ལས་རོགས་བསྟན་འཛིན་ཀུན་དགའ་ལགས་མཉམ་ཞུགས་གནང་གི་ཡོད། བསྟན་འཛིན་ཀུན་དགའ་ལགས། དེ་རིང་ང་ཚོ་ལས་རིམ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་ཉི་མ་གཉིས་ཀྱི་རིང་དེ་༸གོང་ས་མཆོག་དབྱིན་ཡུལ་ཕེབས་བྱས་ཅིག་མཛད་འཕྲིན་རྒྱ་ཆེན་པོ་བསྐྱངས་ཡོད། དེ་ནས་ད་མཛད་འཕྲིན་རྒྱ་བསྐྱངས་ས་དེ་དམག་འཁྲུག་གི་བར་དུ་ཚུགས་པའི་བྱིས་པའི་ཐེབས་རྩ་ཁང་གི་དེ་གི་རེད། དང་པོ་དེ་ལ་ཅིག་དམག་འཁྲུག་གི་བར་དུ་ཚུགས་པའི་བྱིས་པའི་ཐེབས་རྩ་ཁང་ཟེར་འདི་ག་རེ་རེད། བཀྲ་ཤིས་བདེ་ལེགས་རྡོ་རྗེ་ཚེ་བརྟན་ལགས། ད་ལྟ་གོང་དུ་བཀའ་འདྲི་གནང་བ་ནང་བཞིན་རེད། ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབྱིན་ཡུལ་ཁྱབ་ཁོངས་བྱང་ཨའི་ལན་ལ་ཡ་ཨ་ནི་རྟེན་གཞི་བྱས་པའི་གི་ད་ས་གནས་རྟེན་གཞི་བྱེད་ས་འདི་ལོན་ཌོན་ཌེ་རི་ལ་འོ་འདི་ལ་ཡ་ཨ་ནི་ད་དམག་འཁྲུག་ནང་ལ་ཚུད་པའི་གི་བྱིས་པའི་རོགས་ཚོགས་ལབ་ནས་ད་དབྱིན་ཇི་ནང་ལ་Children in Crossfire། འོ་འདི་ལོ་འགོ་བཙུགས་བྱས་1996ལོ་ལ་འགོ་བཙུགས་རེད། འདི་འགོ་བཙུགས་ནས་ལོ་20འཁོར་བའི་གི་ད་ཁྱད་པར་ཅན་གྱི་མཛད་སྒོ་འདིའི་གི་སྐབས་ལ་ཡ་ཨ་ནི་གསུང་བཤད་གནང་ཡ་ཆེད་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་དེ་ཆིབས་བསྒྱུར་བསྐྱངས་ཡོད་རེད། ཨ་ནི་ད་ལྟ་འདི་འཁྲུག་རྩོད་ནང་ལ་ཚུད་པའི་གི་བྱིས་པ་རོགས་ཚོགས་ཞུ་ཡས་འདི་ཚོགས་པ་འདི་ག་རེ་ཞུ་རེད་ན། སྐུ་ཞབས་རི་ཆར་ཌི་མོར། རི་ཆར་ཌི་མོར་ཁོང་འདྲ་བོ་ཆ་མཚོན་པ་ར་བྱས་ན་དགུང་ལོ་10ཡོད་པའི་ཁ་ཐུག་དེ་ལ་1972ལོ་ལ་ཡ་ཨ་ནི་ད་ཅིག་ད་བྱང་ཕྱོགས་ཨའི་ལན་དམིགས་བསལ་གྱི་ད་ཌེ་རི་ལབ་ས་ས་གནས་དེ་ལ་ཡ་ད་ཅིག་དམག་འཁྲུག་ཤུགས་ཆེན་པོ་ཡོད་པའི་དུས་ཚོད་སྐབས་དེ་ལ་ཡ་ཨ་ནི་ཅིག་དབྱིན་ཇིའི་གི་དམག་མི་ཅིག་གིས་མེ་མདའ་གི་ཐོག་ནས་མདེའུ་ཁོ་རང་གི་ད་ཅིག་མིག་གི་བར་དེ་ལ་འདུག་བྱས་ནས་འཁྱེར་བྱས་ཨ་ནི་ཁོ་རང་འདུག་བྱས་ནས་མིག་ལོང་བ་ལ་ཡ་འདུག་བྱས་ནས་བསྒྱུར་བསྡད་བྱས་ཨ་ནི་ཁོ་རང་ཡིན་ནའི་འོ་འདི་ཅིག་ཡོད་རེད་བ། སེམས་ཤུགས་ཆག་ཡ་གི་གཞི་ལ་མ་འཁེལ་བ་ཐོག་ནས་སོ་སོའི་གི་ངོས་ནས་འདི་དཀའ་ངལ་ད་རེད་དེ་ཡིན་ནའི་དཀའ་ངལ་འདི་གོ་སྐབས་ཅིག་ལ་ཕར་བསྒྱུར་བྱས་ནས་ཨ་ནི་ཁོ་རང་ངོས་ནས་སློབ་སྦྱོང་འདི་མུ་མཐུད་ནས་བྱས་ཨ་ནི་ད་ག་ནང་བཞིན་མཐོ་རིམ་སློབ་གྲྭ་དེ་ཚོ་ཚང་མ་ཐོན་ཨ་ནི་ཁོ་རང་གི་ངོས་ནས་ཁོ་རང་འདྲ་བོ་ཆ་མཚོན་ན་ད་ཅིག་མིག་ལོང་བ་བསྒྱུར་ཡོད་རེད་དེ་ཡིན་ནའི་མཐུན་རྐྱེན་བཟང་དྲགས་ནས་ཁོ་རང་གི་ངོས་ནས་སློབ་སྦྱོང་ཆ་ཚང་ཐོན་ཐུབ་ཡོད་དུས་ཙང་ནས་ཁོ་རང་ནང་བཞིན་གྱི་མི་མང་པོ་ཅིག་འཛམ་བུ་གླིང་འདིའི་ནང་ལ་ཡོད་པ་ཁོ་ཚོ་ལ་ཡ་འདི་དཀའ་ངལ་མ་འཕྲད་ཁོ་ཚོ་ལ་མཐུན་འགྱུར་མེད་རྒྱུ་འདི་ཚོ་ལ་ཡ་ག་འདྲས་བྱས་ནས་ཁོ་རང་གི་ངོས་ནས་རོགས་པ་བྱེད་དགོས་འདུག་འདི་འདྲའི་གི་དགོངས་གཞི་གི་ཐོག་ནས་ཨ་ནི་ཚོགས་པ་འདི་བཙུགས་བཞག་རྒྱུ་ཅིག་ཆགས་བསྡད་ཤག་ལགས་སོ། ད་དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་དུས་ཡིན་ན་ར་རི་ཆར་ཌི་མོར་བས་དེ་ངས་ཁྱོད་མིག་དཔེ་ལྟ་ས་དཔའ་བོ་ཅིག་ཡིན་ཟེར་དེ་འདྲ་བསྔགས་བརྗོད་ཧ་ལས་པའི་ཞུ་གི་འདུག་ད་ག་ནང་བཞིན་གྱི་ཅིག་2012དུ་བ་ཁོ་རང་རྡ་རམ་ས་ལ་དུ་བ་ཕེབས་སོང་བསམ་གི་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དེ་ནས་རི་ཆར་ཌི་མོར་ཐོག་མར་འབྲེལ་བ་ཆགས་སྟངས་དང་དེ་འབྲེལ་བ་དེ་ག་འདྲ་ཆགས་པ་རེད། འདི་ད་ག་རང་རེད་འདུག་ཚེ་བརྟན་ལགས། 2010ལོ་ལ་2001ལོ་ལ་དགོངས་དག 2001ལོ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་Northern Ireland ལ་ཡ་ཆིབས་བསྒྱུར་གནང་བའི་ཁ་ཐུག་དེ་ས་གནས་ཁ་ཤས་ཅིག་གི་ནང་ལ་མཛད་འཆར་ཡོད་པ་ནང་ནས་མཛད་འཆར་གཅིག་འདི་ཨ་ནི་ཌེ་རི་ནང་ལོགས་ལ་ཆགས་བསྡད་པ་རེད། ཌེ་རི་ས་གནས་དེ་ལ་ཡ་རི་ཆར་ཌི་མོར་ཁོ་རང་ཕ་གིར་བཞུགས་བྱས་ནི་ཕ་གི་ལ་ད་ཁོ་རང་མིག་ལོང་བ་ཆགས་ཡ་གི་ས་གནས་དེ་ཕ་གིར་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་དེ་དུས་ཙང་ནས་ཐོག་མར་མཇལ་འཕྲད་བྱུང་ཤག 2001 གི་ལོ་དེ་ལ་ཡ། ཨ་ནི་སྐབས་དེ་དུས་ཙང་ནས་ཁོ་རང་གི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་བྱུང་ཤག་ཐོག་མ་དེ། ཨ་ནི་འདི་རྗེས་ལ་2007ལོ་ལ་ཡ་ཁོ་རང་གི་ད་དམག་འཁྲུག་ནང་ཚུད་པའི་བྱིས་པ་རོགས་ཚོགས་འདི་དབུ་བཙུགས་ནས་ད་ལོ་10འཁོར་བའི་གི་དུས་ཆེན་མཛད་སྒོ་འདིའི་ཐོག་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་སྔོན་ལ་ཁོ་རང་ཕེབས་རོགས་བྱེད་ལབ་འདུག་བྱས་ནས་གསོལ་འདེབས་གནང་བ་གཞིར་བཟུང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་ཤག 2007ལོ་ལ་ཡ། 2007ལོ་ལ་ཡ་ཌེ་རི་ལ་ཡ་ཆིབས་བསྒྱུར་གནང་བའི་ཁ་ཐུག་དེ་ལ་ཡ་ཨ་ནི་རི་ཆར་ཌི་མོར་ཁོ་རང་ཡོད་པ་བྱས། ཨ་ནི་ཁོ་རང་ལ་ཡ་མེ་མདའ་བརྒྱབ་མཁན་ད་དབྱིན་ཇིའི་དམག་མི་ཆཱལ་སི་ཨི་ནེ་སི་ཨ་ནི་ལྷན་རྒྱས་ཐོག་ནས་ཨ་ནི་དེ་དུས་ཁོ་ཚོ་ཕ་གི་ལ་ཡ་མཇལ་འཕྲད་བྱུང་ཡོད་རེད་ཞུ་ཡ་ཡིན་ལགས། ད་དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་བ་ཕེབས་པ་ཡིན་ན་ཅིག་ས་གནས་གང་བ་ཡིན་པ་ན་བོད་པ་ཡོད་པ་ཡིན་ན་ས་གནས་དེ་གི་བོད་པ། ད་ག་ནང་བཞིན་གྱི་ས་གནས་དེའི་བོད་དོན་རྒྱབ་སྐྱོར་ཚོགས་པ། ད་རྒྱལ་ཁབ་དེའི་ཡུལ་མི་ཚོ་བས་ད་དམིགས་བསལ་གྱི་བས་ད་མཇལ་ཁ་གནང་བཀའ་སློབ་གནང་དེ་འདྲ་ཅིག་གི་རེད་གནང་གི་ཡོད་རེད། ད་ཐེངས་དེ་བྱང་ཕྱོགས་ཨར་ལན་དེ་ཡིན་པ་ཡིན་ན་ཅིག་བོད་པ་ཡོད་ན་མེད་ན་གལ་སྲིད་ཡོད་པ་ཡིན་ན་བོད་པ་ཚོ་དང་དེ་ནས་ས་གནས་དེའི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་ཅིག་བཀའ་སློབ་གཙོ་བོ་ག་རེ་ག་རེ་གནང་སོང་། ལགས་འོང་། ད་འདི་གོང་དུ་གསུངས་པ་ནང་བཞིན་རེད། 2017གྱི་སྤྱི་ཟླ་9པའི་ཚེས་11ད་ཕ་གི་མཛད་འཆར་གྱི་ཉིན་གཉིས་པ་དེ་ལ་ཡ་ཕ་གི་ཨའི་ལན་ཁུལ་གྱི་ད་བོད་རིགས་40 ཞེ་གྲངས་ཅིག་ཡོད་རེད། ཨ་ནི་བོད་དོན་རྒྱབ་སྐྱོར་བ་སྐབས་དེ་དུས་ད་ཕེབས་ཐུབ་མཁན་20 རྩ་གྲངས་ཅིག་བྱས་ནས་ཨ་ནི་ཁོ་རང་ཚོ་60ལྷག་ཙམ་ལ་ཡ་ཨ་ནི་ཟུར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བླང་དོར་གྱི་བཀའ་སློབ་བཀའ་དྲིན་བསྐྱངས་ཡོད་རེད། ཨ་ནི་འདིའི་ནང་ནས་ད་བཀའ་སློབ་གནང་ཡས་ཀྱི་སྙིང་དོན་འདི་ཚོ་ཞུ་བ་ར་བྱས་ན་ད་ཐོག་མ་གཅིག་གི་བོད་ཀྱི་གནའ་སྔ་མོའི་གི་རྒྱལ་རབས་ལོ་རྒྱུས་དེ་ཚོ་སྐོར་ལ་ཡ་བཀའ་སློབ་གནང་སོང་། ཨ་ནི་ད་ག་ནང་བཞིན་ད་ལྟའི་ཆ་ལ་ཡ་ང་རང་ཚོའི་གི་རྒྱ་གར་ནང་ལོགས་ལ་ཡ་ད་ནཱ་ལེནྡྲ་གི་ཆོས་ཀྱི་ལྟ་གྲུབ་ད་བཟང་པོ་འདི་ད་འདི་ལྟ་གྲུབ་འདི་ང་ཚོ་ནང་པ་གཅིག་པུ་ཙམ་ལ་ཡ་ཕན་ཐོགས་མ་ཡིན་པ་འདི་ཡང་རྒྱལ་སྤྱིའི་ནང་ལ་ཡོད་པའི་གི་ཚང་མ་ལ་ཡ་ཨ་ནི་ཕན་ཐོགས་སྒྲུབ་ཐུབ་ཡས་ཀྱི་ད་ཅིག་གི་ལྟ་གྲུབ་གཏིང་ཟབ་པོ་ཅིག་ཡིན་དུས་ཙང་ནས་ཨ་ནི་འདི་ཚོ་ང་ཚོ་བོད་པའི་གི་ངོས་ནས་སོ་སོའི་གི་སྐད་ཡིག་གི་ཐོག་ནས་རེད། སོ་སོའི་གི་གནའ་སྔ་མོའི་གི་དགེ་རྒན་འདི་ཚོ་གི་ཐོག་ནས་རེད། ད་འདི་ནི་ང་ཚོ་སྲུང་སྐྱོབ་བྱེད་ཐུབ་ཡོད་དུས་ཙང་ནས་ཨ་ནི་འདི་ང་ཚོ་མུ་མཐུད་ནས་སྦྱང་དགོས་ཡ་དང་དེ་འདྲའི་གི་སྐོར་ལ་བཀའ་སློབ་གནང་སོང་། ཨ་ནི་གཞན་ཡང་ད་ཆབ་སྲིད་ཀྱི་བསྒྱུར་བཅོས་རེད། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་16་ནས་བྱས་ནས་ཆབ་སྲིད་ཀྱི་སྐུ་དབང་ཆ་ཚང་བཞེས་པའི་ཐོག་ནས་ཨ་ནི་2011་ལོ་ལ་ཡ་ཆབ་སྲིད་སྐུ་དབང་ཆ་ཚང་མི་མང་གི་ཐད་ཀར་འོས་འདེམས་གནང་བའི་སྲིད་སྐྱོང་ལ་ཡ་འདུག་རྩིས་སྤྲོད་གནང་ཡོད་དུས་ཙང་ནས་ཨ་ནི་ད་ཅིག་ཆབ་སྲིད་ཀྱི་སྐུ་དབང་བཞེས་བྱས་ནས་ལོ་འདི་འདྲའི་མང་པོ་སྐུ་ལས་བསྐྱོན་པ་དང་ཨ་ནི་ད་ག་ནང་བཞིན་ད་ལྟའི་ཆར་ཆབ་སྲིད་སྐུ་དབང་ཆ་ཚང་རྩིས་སྤྲོད་གནང་ཚར་ཡིན་ནའི་ད་དུང་བོད་ཀྱི་རྩ་དོན་གྱི་དོན་དག་ལ་ཡ་བོད་ཀྱི་མི་མང་གི་དོན་དག་ལ་ཡ་འདུག་བཞིན་སྐུ་ལས་བསྐྱོན་གྱི་ཡོད་དུས་ཙང་ནས་གསུང་ཡས་གཙོ་བོ་དེ་ག་རེ་གསུངས་སོང་ལབ་ན་ངེད་ཀྱིས་ཨ་ནི་བོད་མི་ས་ཡ་དྲུག་དེ་ནམ་ཡང་བརྗེད་ཀྱི་མ་རེད་ཟེར་ནས་འོ་དེ་གཅིག་གསུངས་གནང་སོང་། ཨ་ནི་གཞན་ཡང་ད་བཀའ་སློབ་ཀྱི་འདིའི་ནང་ལོགས་ལ་ཡ་དབུ་མའི་ལམ་གྱི་ཅིག་ཐབས་ཇུས་འདིའི་བརྒྱུད་ནས་ཨ་ནི་ང་ཚོ་བོད་རྒྱ་ཞི་མོལ་ཡོང་ཐུབ་ཡ་འདི་ད་ཅིག་ཕུགས་རྒྱང་རིང་པོ་གི་ཐོག་ནས་བལྟས་པ་རེད་ན་ལམ་འདི་བཟང་ཤོས་ཡིན་པ་འདི་ཚོ་སྐོར་ལ་བཀའ་སློབ་གནང་སོང་། ཨ་ནི་གཞན་ཡང་བོད་ཀྱི་སྐད་ཡིག་ཨ་ནི་རིག་གཞུང་འདི་ཚོ་དངོས་གནས་རྩ་ཆེན་པོ་ཡིན་པ། ཨ་ནི་ང་ཚོ་བོད་མི་ཚོ་ག་བ་ལ་བསྡད་ཡོད་ནའི་ཨ་ནི་ཅིག་ཡ་རབས་བཟང་སྤྱོད་འདི་ནམ་ཡང་མ་བརྗེད་པའི་ཐོག་ནས་ཨ་ནི་གོ་སྐབས་ག་དུས་བྱུང་ནའི་ཨ་ནི་ང་ཚོ་བོད་པའི་གི་གནད་དོན་འདི་ཚོ་ཨ་ནི་ཕྱི་རྒྱལ་མི་ལ་ཡ་ཕར་འགྲེལ་བཤད་རྒྱག་དགོས་ཡ་འདི་གལ་ཆེན་པོ་ཡིན་པ་འདི་ཚོ་སྐོར་ལ་གསུངས་སོང་། ཨ་ནི་བོད་དོན་རྒྱབ་སྐྱོར་བ་ཚོ་ལ་གསུང་ཡ་ལ་ཡ་ད་ང་ཚོ་བོད་པ་ཚོ་གི་ངོས་ནས་ད་ནཱ་ལེནྡྲ་གི་ལྟ་གྲུབ་ཀྱི་རྩ་ཆེ་བ་རིན་ཐང་ཆེ་བ་འདི་ང་ཚོའི་གི་ངོས་ནས་སྲུང་སྐྱོབ་བྱས་ནས་ད་ལྟ་བར་དུ་ཕྱི་ལོགས་ལ་ཞབས་འདེགས་འདི་སྒྲུབ་ཀྱི་ཡོད་དུས་ཙང་ནས་ཁོ་རང་ཚོའི་ངོས་ནས་བོད་དོན་ཐོག་ལ་ཡ་རེད། ད་ག་ནང་བཞིན་བོད་པ་ལ་རྒྱབ་སྐྱོར་བྱེད་ཡ་འདི་ཨ་ནི་རང་བཞིན་གྱི་ཨ་ནི་འདི་ག་རེ་ཟེར་བོད་པའི་གི་སྤྱི་ཡོངས་ལ་ཡ་རྒྱབ་སྐྱོར་བྱེད་ཡ་གི་རྣམ་པ་འདི་ཆགས་བསྡད་ཀྱི་ཡོད་དུས་ཁོང་ཚོ་ལ་ཡ་ཐུགས་རྗེ་ཆེ་གནང་ཞུ་བ་དང་སྦྲགས་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་ཡོང་བའི་འབོད་སྐུལ་གནང་སོང་ཞུ་ཡ་ཡིན། ད་དེ་ནས་སྤྱིར་བཏང་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་བ་ཕེབས་པ་ཡིན་ག་བ་བཀའ་སློབ་གནང་བ་ཡིན་ན་མི་ཁྲི་དང་ཁྲི་འཛོམས་ཀྱི་རེད། ཁ་སང་བྱང་ཕྱོགས་ཨར་ལན་ཌ་འདི་མི་སྟོང་ཕྲག་གཅིག་ཙམ་ཅིག་འཛོམས་ཡོད་རེད། དེ་འདྲ་གསར་འགྱུར་ནང་ཐོན་གྱི་འདུག་ཅིག་མི་གྲངས་ཀྱི་ཆ་ནས་ཉུང་ཉུང་རེད། ཡིན་ན་ད་ང་ཚོ་ཅིག་བསམ་བློ་བཏང་ཡོང་དུས་མི་1000་ཐམ་པ་དེ་རྦད་དེ་རྒྱལ་སྤྱིའི་ཐོག་ནས་ངས་འཛམ་གླིང་གི་རྦད་དེ་ཁ་ཕྱོགས་བསྒྱུར་གི་ཡིན། ངས་འཛམ་གླིང་ནང་རྦད་དེ་འགྱུར་བ་གཏང་གི་ཡིན། ངས་རྦད་དེ་འགྲོ་བ་མིའི་རྦད་དེ་བསམ་བློ་འགྱུར་བ་གཏང་གི་ཡིན། དེ་འདྲ་རྦད་དེ་ཆེད་ལས་འདྲ་མི་འདྲ་དེ་འདྲ་གི་རྦད་དེ་མི་མང་པོ་ཅིག་ཟེར། ཁྱེད་རང་ད་ཅིག་དཔེ་མཚོན་འདྲ་ཅིག་གསུངས་པ་ཡིན་ན་ཅིག་ཆེད་ལས་པ་རིགས་འདྲ་མི་འདྲ་ག་རེ་ག་རེ་ནས་ཕེབས་ཡོད་རེད། ལགས། ད་ལྟ་འདི་འཁྲུག་རྩོད་ནང་ཚུད་པའི་གི་བྱིས་པ་རོགས་ཚོགས་ཀྱི་ཚོགས་ཆུང་ཁོ་རང་ཚོའི་ངོས་ནས་ལས་གཞི་མང་པོ་ཅིག་སྤེལ་གྱི་འདུག་ཨ་ནི་ལས་གཞི་སྤེལ་རྒྱུ་འདི་ཚོ་ཚང་མ་ནང་ལོགས་ནས་ད་ཅིག་གཞི་རྩ་འདྲ་བོ་འདི་ཅིག་ལྟ་ག་འགྲོ་དུས་ཙང་ནས་ག་རེ་རེད་ཞུ་བ་རེད་ཟེར་ན། ད་གང་ལྟར་མི་སུ་འདྲ་ཅིག་ཡིན་ནའི་ཨ་ནི་དམིགས་བསལ་གྱི་ད་བྱིས་པ་ཚོ་ཡོད་རེད་བ་ལ། ཁོ་རང་ཚོའི་གི་ངོས་ནས་ནུས་པ་གང་ཡོད་པ་འདི་ཆ་ཚང་སྟོན་ཐུབ་ཡས་ཀྱི་སྡིངས་ཆ་འདི་ང་ཚོས་ཀྱི་བསྐྲུན་གྱི་ཡིན། ཨ་ནི་འདི་འདྲའི་བྱིས་པ་འདི་ཚོ་ཚང་མ་ཆུང་དུས་རང་ནས་ཨ་ནི་ཁོ་རང་ཚོ་གི་བསམ་བློའི་ནང་ལོགས་ལ་ཡ་ཨ་ནི་མི་གཞན་པ་ལ་ཡ་ཨ་ནི་ཞབས་ཕྱི་ཞུ་ཡ། ཨ་ནི་ཅིག་བྱམས་དང་སྙིང་རྗེ་གི་ཨ་ནི་རྩ་བ་སེམས་ནང་ལ་ཡོད་པ། ཨ་ནི་ད་ག་ནང་བཞིན་མི་ཚང་མ་ལ་འདྲ་མཉམ་གྱི་ཐོག་ནས་བལྟས་ཐུབ་ཡ། ཨ་ནི་ཅིག་སྤྱི་ཚོགས་འདི་ཨ་ནི་ཅིག་ག་ལབ་དགོས་རེད། ད་ཅིག་ཞི་བདེ་གི་སྤྱི་ཚོགས་ལ་བསྐྲུན་ཐུབ་ཡ་འདི་འདྲའི་གི་སློབ་སྦྱོང་སྤྲད་ཡ་གི་ད་ཅིག་ཁོང་ཚོའི་གི་ངོས་ནས་དམིགས་ཡུལ་འདི་འདི་འདྲའི་ཆགས་བསྡད་ཀྱི་འདུག་ཨ་ནི་ཧ་ད་གོང་དུ་རྡོ་རྗེ་ཚེ་བརྟན་ལགས་བཀའ་འདྲི་གནང་བ་ནང་བཞིན་རེད། མཛད་འཆར་གྱི་ཉིན་གཉིས་པ་འདི་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ད་འཁྲུག་རྩོད་ནང་ཚུད་པའི་གི་བྱིས་པའི་རོགས་ཚོགས་ཀྱི་ཚོགས་པ་འདིའི་གི་ད་དབྱིན་ཇི་ནང་ཞུས་ན་ད་ཀོན་ཕ་རེན་སི་ད་ལྷན་ཚོགས་ཅིག་ཆེན་པོ་ཅིག་འདུག་ཆགས་བསྡད་ཀྱི་ཡོད་རེད། ད་རིང་ཁོང་ཚོ་ལོ་20་འཁོར་ཡོད་དུས་ཙང་ནས་འདིའི་ལྷན་ཚོགས་ཐོག་ལ་ཡ་ཕེབས་གནང་མཁན་དེ་ཁོ་རང་ཚོ་རང་ནས་དམིགས་ཐག་བྱས་ནས་བདམས་བཞག་རྒྱུ། ད་འདི་ཚོ་ཚང་མ་གང་ཟག་འདི་ཚོ་ག་རེ་ཆགས་ཀྱི་འདུག་ཞུ་བ་རེད་ཟེར་ན། སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་ཤུགས་རྐྱེན་ཅིག་ཡོད་རེད་བ། ཐེབས་ཐུབ་མཁན་གྱི་ད་ཨོ་པི་ནི་ཡན་མེ་ཀར་སི་འདྲ་བོ་དང་། ཨ་ནི་ད་ག་ནང་བཞིན་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ ད་ཅིག་བྱིས་པ་ཚོ་ལ་ཡ་ཨ་ནི་སློབ་གསོ་བྱེད་ཐུབ་མཁན་ད་ལྷག་པར་དུ་དགེ་ལས་རྣམ་པ་ཚོ་སོགས་དེ་འདྲའི་གི་མི་གྲངས་120་ལྷག་ཅིག་ཁོ་ཚོ་ས་གནས་ག་བ་ག་ས་ནས་བདམས་བྱས་ནས་ཨ་ནི་ཁོ་རང་ཚོའི་གི་ངོས་ནས་ད་ལོ་མང་པོའི་རིང་ལ་ཡ་ད་ལས་འཆར་འདི་ད་འདི་རེད་ཤག་ད་ང་ཚོ་གོང་དུ་ཞུས་པ་ནང་བཞིན་བྱིས་པ་ཚོ་ཆུང་དུས་རང་ནས་ཁོ་རང་ཚོ་སེམས་ནང་ལོགས་ལ་ཡ་ད་བྱམས་སྙིང་རྗེ་བསྐྲུན་ཐུབ་ཡ་དང་ཨ་ནི་དཀའ་ངལ་ག་རེ་འཕྲད་པ་ར་བྱས་ནས་ཞི་མོལ་གྱི་ལམ་ནས་དཀའ་ངལ་འདི་སེལ་ཐུབ་ཡ། འདི་འདྲའི་གི་སློབ་སྦྱོང་སྤྲད་བསྡད་དུས་ཁོ་རང་ཚོ་གི་ངོས་ནས་ཨ་ནི་སྦྱང་བཤད་བྱས་བྱས་ནས་ཨ་ནི་ཁོ་རང་ཚོ་ཉམས་མྱོང་འདི་ཚོ་ཕར་སྤེལ་རེས་བཏང་བྱས་ནས་ཨ་ནི་ག་འདྲས་ཡར་རྒྱས་བཏང་དགོས་འདུག་འདི་འདྲའི་འདྲ་བོ་ཅིག་རེད་ཤག་སོ་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཤག་འདི་ཀོན་ཕ་རེན་སི་འདི་ལའོ་ལྷན་ཚོགས་འདི་ལའོ། ད་དེ་ནས་གསར་འགོད་པ་ཚོས་གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་འདྲི་གནང་ཡ་གཙོ་བོ་གཅིག་ད་དེང་སང་འབར་མའི་ནང་གི་ཁ་ཆེ་ཚང་མ་ཅིག་ད་བྲོས་བྱོལ་འགྲོ་དགོས་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་པ་དེ་ད་དཔེ་ཕྱིར་ཕུད་བཏང་མཁན་དེ་ནང་པ་ཚོ་རེད་ཟེར་རྒྱལ་བ་རིན་པོ་ཆེ་དེ་བཀའ་འདྲི་མང་པོ་ཅིག་བཀའ་འདྲི་ཞུ་གི་འདུག་དེའི་སྐོར་དེ་གོང་ས་མཆོག་གིས་ག་རེ་གསུངས་སོང་། ལགས་འོང་། ད་དེ་ང་ཚོ་གི་མཛད་འཆར་ནང་ལ་གཅིག་ད་གསར་འགོད་ལྷན་ཚོགས་ཅིག་འདུག་ཞུས་ཡོད་རེད། འདི་གསར་འགོད་ལྷན་ཚོགས་འདིའི་ཐོག་ལ་ཡ་ད་གསར་འགོད་པ་ཅིག་གསར་ཁང་སྐད་གྲགས་ཆེ་མང་པོ་ཅིག་ནས་ཕེབས་ཤག་ད་BBC་འདུག་རོའི་ཊར་སི་འདུག་ཨ་ནི་ད་ག་ནང་བཞིན་ཨི་ཀོ་ནོ་མི་སི་ཊི། ཨ་ནི་ད་ས་གནས་ཀྱི་ཡང་གསར་འགོད་པ་དང་རེ་ཌི་ཡོ་དང་དེ་འདྲའི་མང་པོ་ཞེ་པོ་ཅིག་ཕེབས་བསྡད་ཤག་འདིའི་ཐོག་ལ་ཡ་ད་ཅིག་དྲི་བ་དྲིས་ལན་འདྲ་བོ་མང་པོ་ཅིག་བྱུང་སོང་སྟེ། ད་འདིའི་ནང་ནས་གཅིག་དེ་ད་ཅི་རྡོ་རྗེ་ཚེ་བརྟན་ལགས་གསུངས་པ་ནང་བཞིན་ད་འབར་མ་ནང་གི་ད་ཅིག་ཁ་ཆེ་ད་གྲངས་ཉུང་མི་རིགས་ད་རོ་ཧིན་གྱ་ལབ་ཡ་དེ་ཁོ་ཚོ་ལ་ཡ་ད་ཅིག་འདིའི་ཆ་ལ་གསར་འགྱུར་བརྒྱུད་ལམ་ནང་ལ་ད་ཁོ་ཚོའི་གི་སྐོར་ཁོ་ཚོའི་གི་དཀའ་ངལ་ཁོ་ཚོའི་གནས་སྟངས་དེ་སྐོར་ལ་ཤུགས་ཆེན་པོ་ཅིག་ཁྱབ་བསྒྲགས་འགྲོ་གི་ཡོད་དུས་ཙང་ནས་ཨ་ནི་རང་བཞིན་གྱི་འདིའི་ཐོག་ལ་དྲི་བ་འདུག་ཟེར་ནས་སླེབས་སོང་། དེའི་དྲི་བ་སླེབས་པའི་ཁ་ཐུག་དེ་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཡིན་ནའི་ད་ག་རང་གསུངས་གནང་སོང་། ད་གང་ལྟར་གལ་སྲིད་རོ་དཀའ་ངལ་འདི་འཕྲད་བསྡད་པའི་ཁ་ཐུག་དེ་ལ་ཡ་ད་སངས་རྒྱས་བཅོམ་ལྡན་འདས་གལ་སྲིད་ཡོད་པ་ར་བྱས་ནས་ག་དུས་ཡིན་ནའི་ད་དཀའ་ངལ་མྱངས་བསྡད་ས་ད་སྡུག་པོ་འཕྲད་བསྡད་ས་སུ་ཡིན་ནའི་འོ་འདི་ཚོ་གི་ཕྱོགས་གནང་གི་རེད། འདི་ཚོ་ལ་རྒྱབ་སྐྱོར་གནང་གི་རེད་ལབ་ནས་གསུང་ཡས་གཅིག་དང་། ཨ་ནི་ད་འདིའི་གནས་སྟངས་འདི་གང་ལྟར་མི་རང་གིས་བཟོས་རྒྱུ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དཀའ་ངལ་འདི་མི་རང་གིས་བཟོས་རྒྱུ་ཅིག་རེད། སོ་འདི་དཀའ་ངལ་འདི་ཨ་ནི་ཅིག་མི་རང་གིས་སེལ་དགོས་ཀྱི་ཡོད་རེད། ཨ་ནི་སེལ་སྟངས་འདི་ཡས་ད་ཅིག་ག་ལབ་དགོས་རེད། ད་ཕོར་སི་བེད་སྤྱོད་བཏང་ནས་རོ་འདི་འདྲའི་མ་ཡིན་པ་གི་ཐོག་ནས་རོ་ཅིག་གདོང་དང་གདོང་ཐུག་བྱས་མི་འདི་ཚོ་ཨ་ནི་ཐབས་ལམ་བྱས་ནས་ཨ་ནི་ཞི་མོལ་གྱི་ཐོག་ནས་ཨ་ནི་དཀའ་ངལ་འདི་ཚོ་སེལ་ཐུབ་པ་བྱེད་དགོས་རེད། འདི་གསུངས་གནང་དགོས་རེད། ཨ་ནི་གཅིག་ནས་ང་ཚོ་ཚང་མས་མཁྱེན་གསལ་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་ནའི་མེན་མར་གྱི་གཞུང་ལ་ཡ་ཨ་ནི་ཐད་ཀར་འདུག་བྱས་ནས་གསུང་གནང་ཡ་དང་། ཨ་ནི་ད་ག་ནང་བཞིན་ཕ་གིའི་གི་ནང་པ་ཚོ་ལ་ཐད་ཀར་ཅིག་ཁོ་རང་ཚོ་ལ་ཡ་གསུང་ཐུབ་ཡ་འདི་འདྲའི་གི་གནས་སྟངས་འདི་ཆགས་བསྡད་ཀྱི་ཡོད་མ་རེད། འདི་ཚང་མས་མཁྱེན་གསལ་རེད། སོ་འདི་ཡིན་དུས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཡིན་ནའི་ག་དུས་ཡིན་ནའི་གསུང་བསྡད་དེ་ད་ག་རང་རེད། མི་སྡུག་པོ་མྱངས་བསྡད་རྒྱུ་དཀའ་ངལ་འཕྲད་རྒྱུ་འདི་ཚོ་ལ་ག་དུས་ཡིན་ནའི་ཅིག་མཐུན་རྐྱེན་ཡོད་མཁན་ཚོ་གིས་ཅིག་ཁོ་ཚོའི་ངོས་ནས་རྒྱབ་སྐྱོར་བྱེད་དགོས་རེད། གཞུང་གི་ངོས་ནས་ལྷག་པར་དུ་རོགས་པ་བྱེད་དགོས་རེད་ཟེར་ནས་གསུང་གནང་ཡ་འདི་ད་ག་རང་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་དེ་ནས་དོན་དག་གཞན་པ་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡོ་རོབ་མཉམ་འབྲེལ་རྒྱལ་ཁབ་28་ཀྱིས་གྲུབ་པའི་དེ་སྒྲིག་འཛུགས་དེ་ཧ་ལས་པའི་དཔེ་དེ་རླབས་ཆེན་རེད། སོ་སོ་རྒྱལ་ཁབ་ཆུང་ཆུང་ཅིག་གི་ཁེ་ཕན་གཙོ་བོ་མ་བཟུང་བ་ཅིག་ཐུན་མོང་གི་ཁེ་ཕན་འཛིན་ཡ་འདི་ཧ་ལས་པའི་དཔེ་དེ་རླབས་ཆེན་རེད་ཟེར་ནས་བསྔགས་བརྗོད་གནང་སོང་། ད་ཡིན་པ་ཡིན་ན་ཉེ་ཆར་རང་དཔེ་དེ་དབྱིན་ཇི་ད་ཡོ་རོབ་མཉམ་འབྲེལ་ཁོངས་ནས་ཕྱིར་འཐེན་བྱས་པ་ཡིན་ཟེར་ཏེ་མང་མོས་འོས་འདེམས་བྱས་ཏེ། དེའི་སྐོར་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་བཤད་དེ་ཅིག་དབྱིན་ཇི་གི་གསར་འགྱུར་ལས་ཁུངས་ཁག་ཡིན་ན་རེད། མི་མང་གི་ཁོངས་ཡིན་ན་དེའི་ངོས་ནས་ཅིག་ད་ཅིག་ལན་འདྲ་མ་སོང་ན་བརྡ་ལན་འདྲ་མ་སོང་ག་རེ་ག་རེ་ཡོང་གི་འདུག་ད་འདིའི་སྐོར་ལ་ག་རེ་ཞུ་དགོས་རེད། ད་ཅིག་གསར་འགྱུར་བརྒྱུད་ལམ་ནང་ལ་ད་དམིགས་བསལ་གྱི་ད་འདི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་ཀྱི་སྤྱི་མཐུན་རྒྱལ་ཁབ་འདི་ད་བསྔགས་བརྗོད་གནང་གི་ཡོད་པ་འདི་གལ་ཆེན་པོ་ཡིན་པ་འདི་བཀའ་སློབ་རབ་དང་རིམ་པ་མང་པོ་གནང་ཡོད་རེད། ཡིན་ནའི་དེའི་ཐོག་ལ་དམིགས་བསལ་གྱི་ད་ང་ཚོའི་གི་དེ་གསར་འགྱུར་བརྒྱུད་ལམ་ནང་ལོགས་ལ་ཡ་ད་དེའི་ཐོག་ནས་དབྱིན་ཇིའི་གི་ཆབ་སྲིད་ཚོགས་པ་ཚོ་ཡིན་ནའི་རེད། ཨ་ནི་ཅིག་སྲིད་དོན་པ་ཡིན་ནའི་རེད། དེ་འདྲའི་གི་ཐོག་ནས་བསམ་ཚུལ་བཤད་བཞག་རྒྱུ་ཡིན་ཏེ་ད་ངས་ཧ་གོ་རྒྱུ་ལ་དེ་འདྲའི་གང་ཡང་མེད་ཞུ་ཡ་ཡིན། རེད་བ་ལ། རྩ་བའི་ཡིན་ནའི་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་བཤད་དེ་ཚོ་ད་ལོ་མང་པོ་བརྒྱུད་ནས་ཉན་བསྡད་རྒྱུ་དང་། ཨ་ནི་ཅིག་དེ་འདྲའི་ཡིན་ན་ད་ཚང་མས་ཀྱི་མཁྱེན་གྱི་རེད། ག་དུས་ཡིན་ནའི་ད་ཡུ་རོ་པི་ཡན་ཡུ་ནི་ཡན་ད་ཡུ་རོབ་ཀྱི་མཐུན་ཚོགས་འདི་ཨ་ནི་བསྔགས་བརྗོད་ཞེ་པོ་ཅིག་གནང་གི་ཡོད་རེད། ད་ག་ནང་བཞིན་ཨེ་ཤི་ཡ་ནང་ལ་བྱུང་ན་དེ་འདྲའི་ཅིག་བྱུང་ན་ཡག་པོ་ཡོད་རེད། ཨ་ཧྥེ་རི་ཀ་ནང་ལ་བྱུང་ན་ཡག་པོ་རེད་ལབ་ནི་དེ་འདྲའི་སྐུ་མདུན་གྱིས་ཐེངས་ཁ་ཤས་ཅིག་བཀའ་སློབ་གནང་མྱོང་ཡོད་རེད། ལགས་འོང་ལགས། ད་དེ་ནས་ད་ལྟ་ང་ཚོ་ཅིག་མུ་མཐུད་ནས་དྲི་བ་ཁ་ཤས་ཅིག་འདུག་ར། ཡིན་ན་ད་དེ་རིང་ང་ཚོ་སྐབས་སུ་བབས་པའི་ཡང་ལས་རིམ་འདི་ནས་མཇུག་བསྡུ་དགོས་ཁེལ་སོང་། ང་ཚོས་གོང་དུ་བཅར་འདྲི་ཞུ་ས་དབྱིན་ཡུལ་དུ་བཅའ་སྡོད་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་དོན་གཅོད་ལས་རོགས་བསྟན་འཛིན་ཀུན་དགའ་ལགས་རེད། བསྟན་འཛིན་ཀུན་དགའ་ལགས་དེ་རིང་ང་ཚོ་བགྲོ་གླེང་ལས་རིམ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ཡང་མ་འོངས་པ་ཡིན་ན་ཡང་འདི་འདྲ་གནས་ཚུལ་ག་བ་ཡང་ང་ཚོ་རྦད་དེ་བསྐྱར་དུ་བཅར་འདྲི་ཞུ་བའི་གོ་སྐབས་གནང་རོགས་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ལགས་ལགས་སོ། ཐུགས་རྗེ་གནང་། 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 ལགས་སོ། དེ་ནས་གཟའ་པ་སངས་ཉིན་གོང་ས་མཆོག་འཇར་མ་ནིའི་ཧྥ་རན་ཁི་ཧྥུར་ཊི་གྲོང་ཁྱེར་ལ་ཆིབས་བསྒྱུར་གནང་བའི་དེའི་མཛད་འཕྲིན་སྐོར་དང་། ལྷག་པར་དུ་འཇར་མན་བོད་ཁང་གིས་ད་བར་ཡོ་རོབ་རྒྱལ་ཁབ་ཁག་ལ་བོད་ཀྱི་ཆོས་དང་རིག་གཞུང་ཁྱབ་སྤེལ་བྱས་པའི་གྲུབ་འབྲས་སོགས་ལ་བགྲོ་གླེང་བྱེད་རྒྱུ་ཡིན་པས། རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།